ཐོག་མ་དེ་ལ་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ངེད་ཀྱི་བརྙན་ཐུང་འདི་ད་ནམ་རྒྱུན་ནས་མ་འདྲ་ཡོད། མ་འདྲ་ད་ངེད་བྲིས་ས། འདི་སྐོར་རི་ཨེག་ཤན་ལ་ཁ་ལ་འདི་ཐོག་བོད་སྐད་ནས་ཡ། འགྱུར་ལྡོག་ཡ། ད་རིང་ངེད་ཀྱི་ཡ་ལན་གྱི་ལྟད་མོ་ཅིག་བཟོས། རི་ཨེག་ཤན་བི་ཌི་ཡོ་ལས་དེ་ཡ་ལན་ལས་འདུག་རོ། ཨ་ནི་ག་རེ་གང་ལབ་ན། ད་ལྟ་དེ་ཀུན་སྐྱོབ་པ་རེད། ཀུན་སྐྱོབ་པ་དང་ཀྲི་ན་མི་ཁོ་རང་གཉིས་ཀྱི་གཞས་གསར་པ་སླེབས་འདུག་ཨ་ནི་འདི་ག་ལ་ངེད་ཀྱི་ཡ་ལན་གྱི་ལྟད་མོ་ཅིག་བཟོ་དགོས་དྲན་བྱུང་། ཨ་ནི་ལྟད་མོ་ག་འདྲ་ཆགས་ཀྱི་ཡོད་མེད་ཧ་མ་སོང་། ང་ཐེངས་མ་དང་པོ་བཟོས་ཡོད། ཡ་ལན་ལྟད་མོ་ལས་ན་ཡ་ལན་ལྟད་མོ་ཐེངས་མ་དང་པོ་བཟོས་ཡོད། ཨ་ནི་ཁྱོད་ཚོ་ལ་སྣང་བ་འགྲོ་བའི་རེ་བ་ཡོད། གལ་སྲིད་ངེད་ཀྱི་རི་ཨེག་ཤན་བི་ཌི་ཡོ་ལ་ཡ་ལན་ལྟད་མོ་ལ་ནོར་ཡོད་པ་རེད་བྱས་ན་ཁྱོད་ཚོ་མཆན་ནང་སྐྱོན་རོགས་བྱེད། ཁྱོད་རང་གི་རི་ཨེག་ཤན་བི་ཌི་ཡོ་ལ་ཨེ་འདྲ་ལབ་ཡ་མ་རེད། ཡ་ལན་ལབ་ཡ་མ་རེད། འདིའི་ཚབ་ལ་ཡང་རྣམ་འགྱུར་གྱི་ལྟད་མོ་དང་ག་རེ་ལབ་ན་ཁྱོད་ཚོ་འགྲིག་གི་རེད། ཨ་ནི་བ་ལ་མཆན་ནང་ང་ལ་ལབ་རོགས་བྱེད་རོགས། བོད་སྐད་གཙང་མ་རྒྱག་གི་ང་རང་ངོས་ནས་ཐབས་ཤེས་བྱས་ཡིན། ཡ་ཡ། ནི་མ་བྱུང་ན་དགོངས་དག་ལབ་ཡ་རོགས། ང་རང་གི་ངོས་ནས་གང་བྱུང་བྱུང་གང་ཐུབ་ཐུབ་བྱེད་ཡོད། ད་ག་ཡིན། ཡ་ད་ངས་གཞས་པར་རོགས། ཨ་ནི་ང་རང་གི་རི་ཨེག་བྱེད་ཡ། ཨམ་ཅོག་གཉིས་ཀ་ལ་ངས་འདི་ད་ལྟ་འདི་བིཊས་ག་ཅིག་འདི་ཨེར་བཌས་ག་ཡོད་རོགས། ཨ་ནི་གཞས་ཁ་ཅིག་ག་ཡོད་ལབ་ན་གཞས་ཀྱི་བྲོ་བ་ངོ་མ་དེ་སླེབས་ཀྱི་རོགས། ངོ་དེ་གཞན་པ་ང་ནམ་རྒྱུན་ནས་གཉིས་ཆ་དགར་གྱི་མེད་ཨ། གཅིག་རང་གཅིག་དགར་ནས་ཡོད། ང་རང་དགའ་དགའ་ནས་འདི་ནས་ཤེས་ཀྱི་ཡོད་འདུག་གཅིག་དགར་ནས་ཡོད། མ་ཎི་རི་ཀོཌ་སི། མ་ཎི་རི་ཀོཌ་སི་ནང་འདུག་རོགས། ཁྱོད་ཚོ་གལ་སྲིད་ཁོང་ཚོ་གི་འདི་ཡིན་ས་རེད། ཅེ་ནལ་གསར་པ་རེད་འདུག་རོགས། ཅེ་ནལ་ལ་སབ་སི་ཀ་རའིབ་བྱས་མེད་ན་དེ་སབ་སི་ཀ་རའིབ་བྱེད་རོགས་བྱེད་དེ། སབ་བྱས་སོང་། ཨ་ནི་སབ་སི་ཀ་རའིབ་བྱས་ནས་མི་འདུག་དེ་ཚང་མ་ལ་ཨོལ་ལ་འདི་བཞག་རོགས་བྱེད་རོགས། ནོ་ཊི་ཕི་ཀེ་ཤན་ཚང་མ་སླེབས་ཡོད་རོགས་ཁྱོད་ཚོ་ལ་མོ་འདི་གི། ང་ཚོ་བོད་པ་ཁ་ལོ་བོད་པ་ཁ་ལོ་ད་གཞས་པ་དང་གཞས་མ་གསར་པ་དེ་ཚོ་ཡར་སླེབས་དུས་ང་ཚོའི་ངོས་ནས་རྒྱབ་སྐྱོར་བྱེད་ཡིན་དེ་ང་ཚོ་ལས་འགན་རེད་དྲན་གྱི་འདུག་རོགས། རྐང་པ་འཐེན་ཡས་ཀྱི་ཚབ་ལ་མི་འདུག་རྒྱབ་སྐྱོར་བྱས་ཏེ་ང་ཚོ་ལས་འགན་རེད་དྲན་གྱི་འདུག་འོ་འདི་བྱས་ནས་ངེད་ཀྱི་ད་ལྟ་ཁ་ལོ་ཡ་ལན་གྱི་ལྟད་མོ་དེ་བཟོ་དགོས་པའི་རྒྱུ་མཚན་ད་ག་རང་ཡིན། ཨ་ནི་ཡ་let's go། གཞས་ཉན་འོང་རོགས། ག་འདྲ་འདུག་ད་ལྟ་ཉན་མི་ཉན་ད་ལྟ་བར་དུ་ཡ། ཕུལ་བོ་ལིའུམ་རེད་ད། ཕུལ་བོ་ལིའུམ། སྐད་མེད་ས་རེད། སིག་ཀིཌ་རེད་ཞེས་གཞས་མིང་ལ། བུ་ནད་པ། བུ། ཏིས་ཏེ་འོང་ཞེས་ཕོ་སི་རོ། ངེད་ཀྱི་རི་ཨེག་ཤན་དེ་ཚོ་མཐོང་མེད་འགྲོ་དེ་འོང་གི་སྐད་མ་བདེ་ཤ་རང་ནི་ཡིད་དུ་ཆུང་མ་རེད། ཡ་ཡ་ནི་མགོ་ནས་ཚུན་བཏང་ཡ་དེ་རོ། མིའུ་ཛིག་ནི་ཚ་ཏོག་འདུག་དེ་གས། ཡ། མ་ཎི་རི་ཀོཌ་སི་ལེས་ཡ། གོ། དུས་ཚོད་ཏག་ཏག་ལ། དུས་ཚོད་ཏག་ཏག་ལ། སིག་ཀིཌ་ཞེས་མིང་མགོ་ནས་ཆི་ཡང་བསྐྱར་མགོ་ནས་ཆི། ཕིལ་བྱེད་ཐབས་ཤིག་ང་རང་ངོས་ནས་ཡང་། There she go. My problems are big enough, so you got me guy that I'm smoking now. Grinding to fire, I'm getting so above, I'm speeding, some wave gon' be leading now. Waking up late 'cause you work it till morning and dizzy, move different with mothers now. My brothers are different with mothers, you know we no failure, I'm shining forever now, yeah. བུ་ང་ཡི་མི་ཚེ་གི་སྐྱོ་ལོ་ཞིག་བཤད་དགོས་བསམ་དུས་ཚོད་ཉུང་དྲགས་ནི་ལ། ཉམ་ཆུང་ཡ་ཟེར་དགོས་མེད་ཉེ་ད་ཡ་ཟེར་དགོས་མེད་ཕ་མ་གི་ལྭ་བ་འདི་ལྟ། བུ་ང་རང་ཆུང་དུས་སྐབས་ཐེ་གཏོགས་ཅི་མེད་ནས་ཨ་མ་གི་སྦ་འུ་ནས་ཐ་མ་ཉེ་ཆུ། སེམས་ཚེ་ང་ང་ལ་ཡ་དཀའ་ནས་ཡ་མི་ཚེ་གི་རྒྱུ་ལམ་དང་བསླབ་བྱ་ཡ་མང་པོ་ཅིག་བླུགས། སྦང་འཐུང་གི་ཡོད། བིར་འཐུང་གི་ཡོད། ཁི་ནི་ཟ་གི་ཡོད། ཧུ་ཀ་འཐེན་གི་ཡོད། སྦང་འཐུང་གི་ཡོད། བིར་འཐུང་གི་ཡོད། ཁི་ནི་ཟ་གི་ཡོད། ཧུ་ཀ་འཐེན་གི་ཡོད། མེ་ལེ། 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 ཨ་མ་རང་ཉིད་དུ་མེ་ལེ། མེ་ལེ། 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 དགོང་དག་དང་དགོང་དག་དང་ཨ་མ་དང་དགོང་དག་དང་དུག་སེལ་རིགས་ཆས་གོས་མི་ཤེས་ས་ནས་ཆུ་བ་དང་ཚོང་བ་དང་མིང་དེ་མ་ཁྲག་གི་ཆུ་ཐོན་བ་དང་ལས་ཚ་བའི་བུ་ང་རང་སྤྲེལ་ཆེན་མ་རྒྱག་བ་དང་ལོ་བ་ཡ་མེད་ཙམ་བསྟན་པ་ཡ་བཤད་མ་ཐུབ་ཡར་རྒྱས་ཀྱི་རྣམ་པ་ཡ་དུས་ད་ལྟ་སྟོན་མ་ཐུབ་ནང་མི་གི་དཀའ་ངལ་དེ་ཀོ་གང་ལ་འཁྱོལ་མ་ཐུབ། Then I keep grinding and through with my money crew. ཤི་བའི་ཆུ་ལ་སྐྱེ་བའི་རེ་བ་བུ། མི་ཚོ་ལ་གི་བུ་ཤེས་སུ་ནས་སྐྱེ་བའི་ཁ་རེ་འདུག་བུ་ངན་གྱི་ལན་དེ་ཡ་འདུག་ཨིན་ཊ་རེ་སི་ཊི་ཡོད་མེད་ཀྱི་སྐད་ཆ་རེད་བུ། མི་ཁ་ཤས་སྨོག་ཆུ་དུ་མེད་ཚ་རེད་བུ། ཕེ་སི་མ་གཏོགས་རྫུན་མ་གི་སྐད་ཆ་མེད་བུ་བུ། Dropping on hey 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 དེ་ནི་སེ་ར་རེད་བུ། Dropping on hey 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 hey. Yeah, yeah, you know. I've been grinding since 2022. Yeah, yeah. My day ain't told me the hustle was more than love. Yeah, yeah. Had to go stupid on beat, that's my happy too. Yeah, yeah. Excuse my slang, that's what I born with though. བང་འཐུང་གི་ཡོད། བིར་འཐུང་གི་ཡོད། ཁེ་ནི་ཟ་གི་ཡོད། ཧུ་ཀ་འཐེན་གི་ཡོད། བང་འཐུང་གི་ཡོད། བིར་འཐུང་གི་ཡོད། ཁེ་ནི་ཟ་གི་ཡོད། ཧུ་ཀ་འཐེན་གི་ཡོད། མ་ལེ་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 མ་ལེ། མ་ལེ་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 མ་ལེ། ཡིག་པ་ཅིག་ས་སྨོན་ལམ་ཅིག་རྒྱག་ངའི་དཔེ་དེ་ཆུང་ངུ་རེ་རྐང་པ་ཅིག་རྒྱག་ང་ཕྱི་ན་འདུག་པ་རེ་ཁར་ཕྱི་ནི་བློན་པོ་རེ་ཁྱེད་རང་འཛམ་གླིང་གི་རྒྱལ་པོ་དེ་བདེ་མོ་རེ་མི་ག་རེ་ལ་ནི་ཁྱེད་ངའི་མ་ནི་འདོད་པ་རེ་ལྐུགས་པ་རེ་ལ་ཁྱེད་སེམས་མི་བྱེད་དུ་གཅིག་པ་རེ་སེམས་པ་གི་དོགས་པ་རེ་ཕ་གུ་དེ་དུག་པོ་ཡིན་ཀླད་པ་དེ་སྟོང་པ་རེ་གྲོགས་པོ་ཁྱེད་གཉིས་སེ་དང་ཕ་ལ་མ་བྱུང་ཡིན་ནི་བདེ་བོ་ཡིན་ང་ཁྱེད་རང་ཡང་བདེ་བོ་དེ་ཡིན་ཤ་ར་ལས་ཀ་ལ་དཀའ་ངལ་མེད་ད་བས་ཀྱི་གླ་ཆ་དེ་དང་ཐུག་པ་ཡོད། དུས་དེ་ལ་སེམས་ཁྲལ་མེད་ཞོགས་པ་ང་ལངས་ནས་ངའི་ལུས་རྩལ་ཅིག་རྩེ། གནམ་གཤིས་འདི་གྲང་མོ་འདུག་ཕོ་སྐྱེས་པའི་ཐུག་པོ་ཡོད་ཀྱི་མི་ལ་ཁྱེད་རང་ངའི་གནས་སྒོ་འོག་པར་ཨ་མས་ཁྱེད་གནས་དག་པ་ཟ་གི་ཡོད་ཨ། ཨོ་པ་ལ་སྐོར་ར་འདི་ལྷོད་ལྷོད་ཅིག་འདུག་ཨ། ཨ་ཕ་ཁྱེད་ཚོང་སེམས་ཁྲལ་མ་བྱེད་ཡ་ཉིན་གཅིག་ངས་དུས་ལན་འདི་གསང་དགོས་ངས་ལ་ཁྱེད་ཚོ་ཁྱེད་གཉིས་ལ་སྐྱིད་པོ་ཞིག་ཕུལ་ངས་ཀྱི་ལས་ཁྱེད་རེད་ཨ། ངས་ཀྱི་ཁམས་ཆག་ད་རིང་ངས་ཁྱེད་བར་དུ་མཚམས་བཞག་ཁྱེད་གཉིས་ངས་སྐྱིད་པོ་ཅིག་ཕུལ་ཨ། རྗེས་མ་ངས་ཡུལ་སྐོར་ལ་བྱེད་ངས་ཁྱེད་གཉིས་ཁྱེད་ཕུལ། ཁྱེད་གཉིས་ཁྱེད་What up? Choppa here. ནས་ཁྱེད་ཚོ་མི་ཛིག་བི་ཌིའོ་ནང་འགྲོ་ཡི་རེད། ནང་འགྲོ་ནས་ལའིཀ་ཀོ་མེན་ཊི་སབ་སི་ཀ་རའིབ་བྱེད་རོགས་བྱེད། Big shout out to Only Cafe sponsor. ཨ་ནི་གལ་སྲིད་ཁྱེད་ཚོ་MT་སླེབས་པ་ཡིན་ན་make sure you guys check it out. ཨ་ནི་ཀེ་ཧྥེ་གི་ཅིག་ལིང་ཀི་དང་དེ་ཚང་མ་ཌི་སི་ཀི་རིབ་ཤན་སྤྲད་ཤོག་ཨ་ནི་ Support ཡོད། Supporting us, support ཡོད་ཆེ་ར། Support. ཨོ། ཨེ་ཞེས་ཉན་ཚེ་རོ་ཤེས་ཡོད་ཚགས་པོ་བཟོས་བྱུང་ནོ་རེད་ཨ། ང་ད་བེད་ཁོ་མིག་བཙུམ་ནས་ཁོ་ར་ཨིན་ཇོའི་བྱེད་བསྡད་པ། ཨེ་འདྲས་གར་ས་ཞེས་ཉན་དེ་ར་པ་ར་སྐད་ཆ་བཤད་ན་ཡང་ཌིས་ཊརབ་ཆགས་འགྲོ་འདུག་འོན་ཏེ་ངས་རེ་ཁ་ལོ་དང་ངས་ཅིག་ཡ་ལན་གྱི་ལྟད་མོ་དེ་ལ་ད་ཁ་ལོ་ར་ད་ཁོ་རང་ཚོ་ཞེས་རང་བཏང་རང་ང་རང་ཕིལ་བྱེད་དགོས་དྲན་སོང་། བེད་ཁོ་ར་ཨོ་རི་ཇི་ནལ་ལི་ཊི་ཅིག་ཡོད་ར་ད་ཨོ་རི་ཇི་ནལ་ལི་ཊི། ང་ལས་འོན་ཏེ་ངས་ཁྱེད་ཚོ་ལ་སྟོན་དགོས་དྲན་སོང་། ཤེས་དཀོན་མཆོག་ཤེས་ཡོད་ཚ་པོ་བཟོས་ཤག་དཀོན་མཆོག་པ་དང་དེ་ལ་ཊི་ན་མི་ཁོ་རང་གཉིས་ཆ་ལ་དེ་ས་ལུ་ཊི་ཡོད་ལས་རོ། མིག་མཐུན་གྱི་ཡོད་དེ་གྷི་རེན་ཌི་ས་ལུ་ཊི་ཡོད། ཨ་ནི་ང་ཚོ་བོད་པ་བ་ཅིག་ད་ཁ་ལོར་གཞས་པ་དེ་ཚོ་ཡར་སླེབས་འདུག་བེད་ཁོ་ལེ་ཝལ་ཡར་སླེབས་འདུག་དངོས་གནས་ཁོ་རང་ང་ཚོ་ཁ་ལོར་ད་བེད་ཁོ་རང་པྲའུ་ཌི་བྱས་ཀྱི་ད་ཁ་ལོར་ད་དུས་ཚོད་རུ་ཅིག་རེད་དྲན་གྱི་འདུག་ཡ། ད་ཚང་མ་ད་ཁ་ལོར་ད། རྒྱལ་ཁབ་ཚང་མ་ལ་བཏོན་ཡོད་རེད། གཅིག་མ་ནས་གཅིག་བཏོན་ཡོད་རེད། ད་ང་ཚོ་བོད་པ་ནང་སྔོན་མ་བཏོན་ཡོད་མ་རེད། ཞེ་པོ་ཞིག་བཏོན་མེད། ད་དེང་སང་གི་ད་ཨར་ཊིསི་ཚོ་ད་ར་གཅིག་ལས་གཅིག་ཡག་ད་འདི་དངོས་གནས་རང་ང་ཚོ་ཆེད་དུ་ད་ཧ་རོ་ད་གུཌ་ནིའུ་སི་ཅིག་རེད། ང་ཚོ་སྤོབས་པ་སྐྱེ་དགོས་ཅིག་ཆགས་ཡོད་རེད། ཨ་ནི་ཁོང་ཚོ་ལ་རྒྱབ་སྐྱོར་སྤྲད་དགོས་རེད། ཁོང་ཚོ་ད་ལྟ་ཁ་ལོ་ད་ཁོང་ཚོ་སྙིང་རྗེ་ཁ་ལོ་ད་ངེད་ཀྱིས་མཐོང་སོང་། ཁོ་རང་ཚོ་ཕར་ཚུར་ནང་ཚོགས་དཔེ་འཆམ་པོ་བྱས་ར། ཨ་ནི་རྒྱབ་སྐྱོར་དངོས་གནས་རང་ཧང་སང་ཡག་པོ་སྤྲད་ཀྱི་འདུག་ཁོ་རང་ཚོ་ཕར་ཚུར་ཡ། ཁ་ལོ་ཨར་ཊིསི་གསར་པ་སླེབས་མཁན་དང་འདི་ཚོ་ལ་ཡ་འདི་ངས་དཔེ་སྙིང་རྗེ་མོ་མཐོང་སོང་ར། སྔོན་མ་དུས་ཚོད་དེ་བར་ད་སིང་གར་ཡོད་རེད། ངས་འདི་ཞེ་པོ་ཞེ་པོ་ད་འདི་འདྲ་མཐོང་མ་སོང་ཡོད། ད་དེང་སང་གི་དུས་ཚོད་འདི་གཞོན་སྐྱེས་འདི་ཚོ་དངོས་གནས་འདི་ད་མིག་དཔེ་ཡག་པོ་སྟོན་གྱི་འདུག་ར། མི་རྒན་པ་ལ་ཡ་ཨ་འདི་བྱེད་དགོས་ར། དངོས་གནས་ར་ང་ཚོ་བོད་པ་འདི་རྡོག་རྩ་གཅིག་སྒྲིལ་བྱེད། ཨ་ནི་སླེབས་ས་ཅིག་སླེབས་ཀྱི་ར། ཨ་ནི་ཡིན་པ་ར། ཊེ་ལེན་ཊི་ཁེངས་འདུག་ང་ཚོ་བོད་པ་ནང་སྔོན་མ་ཡ། ཡིན་ནའི་ད་ལམ་ཁ་འགྲོ་སྟངས་མ་ཤེས་མཁན་འདི་བྱེད་དུ་འདི་མི་འདུག་ད་དེང་སང་ཏིས་ཅིག་ཡ་ད་སི་ནི་ཡར་དེ་ཚོ་གི་རོགས་པ་འགྲོ་བྱེད་ད་འདི་འདྲ་འགྲོ་བྱེད་ཀྱི་ད་བུ་གསར་པ་སླེབས་མཁན་དེ་ཚོ་ལ་ཡ། ཨ་ནི་ད་ལྟ་ཚང་མ་ཡང་སར་རྐྱང་རྐྱང་མི་འདུག་ཡར་སླེབས་མཁན་མི་འདུག་ད་སྐད་ཆ་དེ་ཚོ་མཚམས་བཞག་ར། ཊོ་པིག་བེད་ཁོ་ར་ཡར་ཆོམ་འགྲོ་ཡ་བྱེད་ཉེ་གི་ཡ། སྐད་ཆ་ལབ་ཡ་དེ་དྲན་པ་བྱེད་ར། ད་ལྟ་གཞས་ཅིག་འདུག་སིག་ཀིཌ་ལབ་ནི་ཡ། གཞས་དེ་དཔེ་ད་ཁ་ལོ་ད་སྙིང་རྗེ་འདི་རེད་ཤག་ཁོ་རང་གི་བེད་ཁོ་ར་སེམས་པ་སྙིང་རྗེ་སེམས་པ་སྐྱོ་ནས་བྲིས་ཀྱི་རུ་རེད་ཤག་ང་ཕིལ་བྱས་སུ་མི་འདུག་གཞས་གདངས་ཚོ་དཔེ་སྙན་པོ་འདུག་བིཊ་ཚོ་དཔེ་ཡག་པོ་འདུག་ཨ་ནི་གཞས་དེ་ད་དམིགས་བསལ་གྱི་ད་ཁ་ལོ་ད་དགོང་དག་ཏིས་ཁུ་སིམ་པོ་འགྲོ་ནས་ཉན་ན་མི་འདུག་ཨ་མ་ཕིལ་མང་ཅིག་དྲན་གྱི་འདུག་ག་ཅི་ན་ད་ལྟ་ང་ད་དེ་སུ་གང་ཅིག་ཡོད་མ་རེད། སྟོང་པ་སྟོང་རྐྱང་དགོང་དག་མཚན་ཆུ་ཚོད་12་ཟིན་འགྲོ་གི་ཡོད། ང་རང་ཉན་ར་ཨ་མ་ཕིལ་ཆེ་སོང་། ཨ་ནི་གུས་བམ་ཚར་ག་ཚོད་ལ་ཚར་གཉིས་སླེབས་མི་འདུག་ཁོ་གི་ད་ ཨ་རག་བཏུང་ཡིན་པས་འགྲོ་དང་བང་བཏུང་ཡིན་པས་ལབ་དུས་མི་འདུག་ཅིག་ཕིལ་ལས་བཞག་དངོས་གནས་ཁོ་རང་སྙིང་རྗེ། ཁོ་ག་རེ་ཁོ་ཅིག་བྱེད་ཡིན་པས་ལབ་མི་འདུག་ད་མི་དེ་ཚོ་གིས་ད་ཁོ་ཕ་མ་ལ་འདྲ་འགྲོ་ལབ་ཡོད་ཡོད་ར། ཁྱོད་ཕྲུ་གུ་འདྲ་འདྲ་བྱེད་ལབ་སྙིང་རྗེ། ཁོ་དངོས་གནས་བྱེད་ཀྱི་མེད་དུས་མི་འདུག་ཆོ་མེད་ཀྱི་དེ་བླེམ་ཁྱི་འགྲོ་ཡ་བྱོས། ཁོ་རང་ལ་ཁྱི་འགྲོ་ཡ་བྱོས། འོ་དེ་ཨ་ནི་ཕ་མ་གིས་ཁོ་ལ་བླེམ་བྱེད་དུས་ཁོ་དངོས་གནས་བྱེད་དགོས་མ་རེད། ད་མི་དེ་ཚོ་ལབ་དགོས་རེད། ད་ཁོ་བྱེད་ཀྱི་འདུག་ལབ་ར། ཨ་ནི་ངན་འདྲ་འགྲོ་ཡིན་ས་རེད་ཡོ། སྒྲུང་དེ་འདྲ་འགྲོ་ང་ལ་ཁོ་རང་གིས་གཞི་བཞག་ནས་བཟོ་གི་འགྲོ་ཡིན་ས་རེད། ད་དེ་དངོས་གནས་དེ་ངས་ཧ་གོ་མ་རོགས། ཡིན་ནས་གཞས་དེ་དཔེ་འདི་འདུག་དངོས་གནས་ཁོ་རང་ཅིག་ཕིལ་བྱེད་ཉན་གི་རོ། ཕིལ་སླེབས་ཀྱི་འདུག་ཡ། ཕིལ་སླེབས་ཀྱི་འདུག་གཞས་ཁ་ཤས་ཡ་སླེབས་ཐུབ་མི་འདུག་དེ་ག་སླེབས་ར། ཨེ་འདྲ་སླེབས་འདུག་ཅེ་ར་གཡུག་བཞག་ཡ་བྱོས། ཨེ་འདྲ་མི་འདུག་ད་འདི་གཞས་དེ་དངོས་གནས་ཁོ་རང་ཕིལ་ཆགས་སོང་། གུས་བམ་རག་སོང་། ཨ་ནི་དྲང་པོར་དོན་སོང་ལས་བྱོས། ཨ་ནི་ཊི་ན་མི་ཁོ་རང་གིས་རེབ་དཔེ་ཡག་པོ་བཏང་ཤག་ཊི་ན་མི་ད་ཚང་མ་ངོ་ཤེས་དགོས་རེད། ཀུན་ཤོབ་པ། ཀུན་ཤོབ་པ་ལ་ནི་ཡ་ང་གཞས་ཉན་མྱོང་མེད། ཁོ་ཅིག་གཞས་མང་པོ་ཉན་མྱོང་མེད་ར། མི་ད་ཅིག་ཐེངས་དང་པོ་འགྲོ་ཆགས་ཀྱི་འདུག་ཡ། གཞས་ཡོད་ཚ་པོ་བཏང་ཤག་དངོས་གནས་ཁོ་རང་དཔེ་ནང་འགྲོ་སོང་། ཨ་ནི་ང་རང་གི་ངོས་ནས་5%ནས་5སྤྲད་ལས་བྱོས། སྐར་མ། ང་རང་གི་ངོས་ནས་སྐར་མ་5ནས་5སྤྲད་ཡིན། གཞས་དེ་ལ་དཔེ་ཚ་པོ་འདུག་ཨ་ནི་མུ་མཐུད་ནས་འདི་བཟོ་རོགས་གྱིས་ཞེས་ཡོད། ཨ་ནི་ཁྱོད་ཚོ་ཁ་ལོ་རེད་ད། ང་ཚོ་བོད་པ་ཚང་མ་རྒྱབ་སྐྱོར་བྱས་ཏེ་ང་ཚོ་ལས་འགན་རེད་དྲན་གྱི་འདུག་ཨར་ཊི་སི་འདྲ་ཊེ་ལེན་ཊི་འདི་ཚོ་ལ་ཡོད། ཨ་ནི་ངས་ཀྱི་ཡ་ལན་གྱི་ལྟད་མོ་དེ་ག་འདྲ་ཆགས་མེད་ཧ་གོ་མ་སོང་ར། ཁྱོད་ཚོ་ཆེ་ནང་ལ་སྐྱོད་རོགས་བྱེད། ད་རེས་ཐེངས་མ་དང་པོ་རེད། ཨ་ནི་དེ་ཚ་ཁ་ཚིག་གི་རུ་ཆ་དེ་ཤེས་ཡ། རི་ཨེག་བྱེད་སྟངས་ཁ་ལོ་རྣམ་འགྱུར་སྟོན་སྟངས་མ་ཤེས་ཀྱི་མི་འདུག་དེ་ཚ་ཁ་ཚིག་གི་རུ་ཆ་དེ་ཤ། དེ་ལ་དགོངས་པ་མ་ཚོམ་ལན་ཡིན། མ་འོངས་པ་ངས་ཀྱི་གཞས་ད་ལྟ་གཅིག་བཟོས་ཚར་རྗེས་ལ་མ་འོངས་པ་ཡང་ང་རང་གི་ད་ལྟ་ག་རེ་ནོར་བཞག་མི་འདུག་འོ་འདི་ཚང་མ་འགྲིག་ག་བཟོ་ཡ་གི་ང་རང་གི་ཐབས་ཤེས་བྱེད་ཡ་ཡིན། ཨ་ནི་མཐའ་མ་དེ་ལ་ད་གཞས་དེ་ཡོད་ཚ་པོ་འདུག་ཨ་ནི་དམིགས་བསལ་གྱི་ད་གཞས་དེ་ཡང་ཁྱོད་རང་ཚོ་མི་འདོད། བིའུ་མི་འདོད། ནག་པོ་ནག་རྐྱང་བྱེད་རོགས། ཨ་ནི་གནམ་ལ་བད་ཁོ་ར་སྐར་མ་ཤར་དུས་དེ་མི་འདོད། གནམ་ལ་སྐར་མ་མང་པོ་ཤར་དུས་དེ་གཞས་དེ་ཉན་དུ་རོགས། གཞས་ཀྱི་ཉན་གྱི་དུས་ཚོད་འོང་དུས་ད། གཞས་ཀྱི་ཉན་གྱི་དུས་ཚོད་ག་དུས་རེད་ལབ་ན་མི་འདོད། ནག་པོ་ནག་རྐྱང་སྐར་མ་ཤར་དུས་དེ་ཁྱོད་རང་གཅིག་པོ་ཡང་མིན་ན་ཁྱོད་རང་དགའ་རོགས་མཉམ་དུ་ཡོད་དུས་ཡ། གཞས་དེ་ཨམ་ཅོག་ནས་ཨེར་ཕོན་བརྒྱུད་ཡང་མིན་ན་སི་པི་ཀར་ཕུལ་བོ་ལུམ་སྒང་བཏང་དུ་རོགས། ཁྱོད་ཕིལ་མ་ཆགས་ན་ངའི་མིང་བསྟན་འཛིན་བསོད་ནམས་མ་རེད། བུ་ཡ་རབས་མ་རེད་ལབ་བྱོས། ད་ག་ལབ་ཡིན། ཨ་ནི་ཚང་མ་ལོ་ཚེ་རིང་། ཨ་ནི་ཐུགས་ཅག་གནང་རོགས་གྱིས། ཨ་ནི་ངེད་ཀྱི་བརྙན་ཐུང་ལྟ་མཁན་ཁྱོད་ཚོ་གལ་སྲིད་ག་ལབ་དགོས་རེད། ངེད་ཀྱི་ག་ལབ་དགོས་རེད། ངེད་ཀྱི་ཆེ་ནལ་ལ་ཁྱོད་ཚོ་གིས་ཚོགས་ཞུགས་གནང་མེད་ན་ངེས་པར་དུ་ད་ལྟ་རང་གནང་རོགས་གྱིས། ཨ་ནི་དགའ་རྟགས་གནང་ཡ་དེ་དྲན་པ་མ་བརྗེད། ངའི་ལྟད་མོ་དེ་ག་འདྲ་ཆགས་སོང་ང་ཧ་གོ་མ་སོང་། ངའི་ཁ་ལོར་སྐད་ཆ་ཁྱད་མཚར་པོ་འདྲ་བཤད་འགྲིག་གི་འདུག་ཡ། ང་རང་གིས་ད་ང་རང་ག་ཅིག་དངོས་གནས་ཀྱི་ཡོད་ར་འོ་འདི་དེའུ་མ་སོང་དྲན་གྱི་འདུག་ཡ། ཚང་མ་ངེད་ཀྱི་རྫུན་མ་ཁ་ལོར་ད་ང་ནམ་རྒྱུན་ནས་ཨེ་འདྲ་མེད་ཡ། ག་རྫུན་མ་དོན་གྱི་རུ་ཆེ་ཡོད་ཡ། ད་རིང་དེ་ཡ་ལན་གྱི་ལྟད་མོ་ཟེར་དུས་ཡ། འོ་འདི་དགོངས་པ་མ་ཚོམ་ལ་ཡ། མ་འོངས་པ་ད་ང་རང་ཡར་རྒྱས་གཏང་ཡ་ཐབས་ཤེས་བྱས་ཡིན། ཨ་ནི་ལས་ཀྱི་དོ་ཡ། དང་པོ་ལས་ཀ་དང་པོ་ག་རེ་བྱས་ན་དཀའ་ལས་ཡོད་རེད། ཨ་ནི་རྗེས་མ་གི་ད་ལས་ཀ་དང་པོ་ག་རེ་འགོ་བཙུགས་ན་མི་འདུག་དཀའ་ལས་ཡོད་རེད་ལས་ཀྱི་དོ། འདི་རྗེས་ལ་ད་ལས་སླ་དུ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 ་འགྲོ་གི་རེད་ལས་ཅོ། འོ་འདི་དངོས་གནས་ཡིན་ས་རེད། ད་ང་ད་ཡ་ལན་གྱི་ལྟད་མོ་ང་ཚོའི་བོད་གཞས་སྒང་ལ་གི་ཐེངས་མ་དང་པོ་བཟོས་ཀྱི་ཡོད། འོ་འདི་ང་རང་དངོས་གནས་ར་བད་ཁོ་ར་དངངས་སྐྲག་དང་ཁ་ལོ་བར་དུ་སྐད་ཆ་ཚང་མ་ཆོ་མེད་མཁན་མང་པོ་དོན་ཡོད་རེད་དྲན་གྱི་འདུག་ཡ། ཡ་ཡ་ད་ག་ཡིན། ཚང་མ་ལ་ཐུགས་ཅག་གནང་རོགས་གྱིས། ཚེ་རིང་། Bye. Peace.